ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མིག་འབྱེད་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། ད་དེ་རིང་ང་ཚོའི་གཤམ་ལ་སྦྱོང་ཡག་དེ། རྒྱ་སྐད་ཀྱི་སྐབས་སུ་དུས་མ་འོངས་པ་དང་འབྲེལ་བའི་ཨ་ནི་བརྗོད་པ་ཐུང་ཐུང་འགའ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་དེ་ལ་ང་ཚོ་ཁ་སྔོན་ལེ་ཚན་ནང་ལ། རྒྱ་སྐད་ཀྱི་དུས་འདས་པ་དང་དུས་ད་ལྟ་བ་ཁྲིད་ཟིན་པ་རེད། རེད་བ། དང་པོ་དུས་འདས་པ་ཟེར་དེ་ག་འདྲ་ཅིག་གོ་རེད་ཟེར་གྱི་ཡོད་ན། རྒྱ་སྐད་ལ་ཡ། 过去时 རེད་བ། 过去时 ཟེར་ན་དུས་འདས་པ། ཁ་སང་སྔོན་མ་ང་ཚོ་了 ཟེར་དང་ཨ་ནི 过 ཟེར་དེ་ཚོ་ར་འདས་པ་སྟོན་གྱི་ཡོད་རེད་ཅེས། ད་ནང་བཞིན་དུ་བྱས་ནས་དུས་ད་ལྟ་བ་དེ་སྟོན་བྱེད་ཀྱི་ཚིག་དེ་ལ་ག་རེ། 现在时 ཟེར་བ། 现在时། ད་ལྟ་བའི་གི་དུས་ཚོད་ཅིག་རེད་བ། ད་ལྟ་བའི་དུས་ཚོད་དེ་ལ་དཔེ་ཆ་བཞག་ན་在 ཟེར་དེ་རེད་བ། ཡང་ན 正在 རེད་བ། 现在 ཟེར་དེ་ཚོ་དུས་ད་ལྟ་བ་སྟོན་གྱི་ཡོད་རེད་ཅེས། ཨ་ནི་ད་རེས་སྐབས་སུ་བབ་པ་དེ་རིང་དེ་ག་རེ། དུས་མ་འོངས་པ་སྟོན་བྱེད་ཀྱི་ཚིག། སྤྱིར་བཏང་ད་མ་འོངས་པ་སྟོན་བྱེད་ཀྱི་ཚིག་ག་ཚོད་རེད། དུས་གསུམ་ཟེར་ཡ་དེ་རྒྱ་སྐད་ཀྱི་སྐབས་སུ་དེ་འདྲའི་གསལ་པོ་དེ་འདྲའི་བརྡ་སྤྲོད་བོད་ཡིག་དང་དབྱིན་ཇི་ནང་བཞིན་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ན་ད་ང་ཚོ་གི་དེ་འདས་པ་སྐབས་འདས་པ་སྟོན་བྱེད་ཀྱི་ཚིག་རེད། ད་ལྟ་བའི་སྟོན་བྱེད་ཀྱི་ཚིག། མ་འོངས་པའི་སྟོན་བྱེད་ཀྱི་ཚིག་རེད་ཟེར་ང་ཚོ་གི་དེ་འདྲའི་ག་ཚོད་ངོས་འཛིན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ངས་ད་རེས་ཞུ་གི་ཡོད། ད་དུས་མ་འོངས་པའི་སྟོན་བྱེད་དེ་ལ་དང་པོ་དེ་ལ་ང་ཚོ་ག་འདྲ་ཅིག་ཡོད་རེད་ཟེར་ན། དཔེར་ན། 会 ཟེར་བ། 会 ཟེར་ན་ག་རེ་ཟེར་རེད། དེ་འདྲ་ཅིག་སྲིད་ཀྱི་རེད། རེད་བ། དེ་འདྲ་ཅིག་ཆགས་ཀྱི་རེད། 会 ཟེར་བ། 会། ཨ་ནི་ད་ག་ནང་བཞིན། 未来 རེད་བ། 未来 ཟེར་ན་མ་འོངས་པ་ཟེར་བ། ཨ་ནི་ད་ག་ནང་བཞིན 以后 རེད་བ། རྗེས་ལ། རྗེས་སུ་ཟེར་བ། ཨ་ནི་ད་ག་ནང་བཞིན་དུ་བྱས་ནས། 将来། 将来 ཟེར་ན་ཡང་ཕྱིན་ཆད། འབྱུང་འགྱུར། རྗེས་སུ་ཟེར་གྱི་ཡོད་རེད། ད་གང་ལྟར་གྱི་དེ་ཚོ་ཚང་མ་ལོ་དུས་འདས་པ་མ་འོངས་པ་སྟོན་ཐུབ་ཀྱི་ཡོད་རེད། རེད་བ། དུས་མ་འོངས་པ་ཟེར་དུས་ཙམ་པ་དེ་ཁོ་ཡིག་གཟུགས་ཀྱི་སྟེང་ནས་འཕོ་འགྱུར་མེད་པ་བྱས། བྱ་ཚིག་ཁོ་རང་གི་སྟེང་དུ་འཕོ་འགྱུར་མེད་པ་བྱས། ཡིན་ན་ཡང་ཁོ་ལ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཁོ་རང་གོ་ཡ་གི་ཚིག་འདི་འདྲ་ངོས་འཛིན་ཐོག་བེད་སྤྱོད་བཏང་སོང་བ་ན་ཨ་ནི་དུས་མ་འོངས་པ་སྟོན་ཐུབ་ཀྱི་ཡོད་རེད། འོ་ཡ། ད་དང་པོ་དཔེར་ཆ་བཞག་ན། 明天 རེད་བ། 你会来吗 རེད་བ། 明天你会来吗 ཟེར་བ། 明天 ཟེར་ན་ང་ཚོ་ཁ་སྔོན་སྦྱངས་ཟིན་པ་ནང་བཞིན་བྱས་ནས་སང་ཉིན་ཟེར་གྱི་ཡོད་རེད་བ། 你 ཟེར་ན་ཁྱེད། 会来吗། 会 ཟེར་ན་སྲིད་ཀྱི་རེད་པས། རེད་བ། རེད་ཀྱི་རེད་པས་ཟེར། 来吗 ཟེར་ན་ཡོང་གི་ཡིན་པས་ཟེར་བ། ཡོང་གི་རེད་པས། 明天你会来吗 ཟེར་ན་ཁྱེད་རང་སང་ཉིན་ཡོང་གི་རེད་པས་ཟེར་གྱི་རེད་བ། ཨ་ནི་གལ་སྲིད་ཡོང་གི་ཡོད་ན། 我会来 རེད་བ། 我会来། ང་ཡོང་གི་རེད། རེད་བ། གལ་སྲིད་ཡོང་གི་མེད་པ་ཡིན་ན། 我不会来 རེད་བ། 我不会来། 不 ཟེར་དུས་དགག་སྒྲ་ཅིག་རེད་བ། 不会 ཟེར་ན་མ་རེད་ཟེར། རེད་ཀྱི་མ་རེད་ཟེར་རེད་བ། 来 ཟེར་ན་ཡོང་བ། 我不会来 ཟེར་ན་ང་ཡོང་གི་མ་རེད། འོ་ཡ། ཨ་ནི་ད་ག་ནང་བཞིན་བྱས་ནས། 你会回家吗 རེད་བ། 你会回家吗 རེད་བ། 你会 ཟེར་ན་ཁྱོད་རང་སྲིད་ཀྱི་རེད། རེད་ཀྱི་རེད་པས། 回家 ཟེར་ན་ག་རེ། 回 ལོག་པ། 家 ཟེར་ན་ནང་ལ་ལོག་པ་རེད་བ། ཁྱིམ་ལ་ལོག་པ། 吗 ཟེར་དྲི་ཚིག་བྱས་རེད་བ། 你会回家吗། ཁྱེད་རང་ནང་ལ་ལོག་གི་རེད་པས། རེད་བ། ཁྱེད་རང་ནང་ལ་ལོག་སྲིད་ཀྱི་རེད་པས་ཟེར་ཞིག་ད་དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད། རེད་བ། ན་གལ་སྲིད་ང་ནང་ལོག་གི་མ་རེད་ཟེར་བ་ཡིན་ན། 我不会回家 ར། 我不会回家 ཟེར། འོ་དེ་འདྲ་ཞིག་ང་ནང་ལ་ལོག་གི་མ་རེད། ལ་ལོག་སྲིད་ཀྱི་མ་རེད། འོ་དེ་འདྲ་ཅིག་གོ་ཡ་བྱས། འོ་ད་ད་ག་ནང་བཞིན་དུ་བྱས་ནས། འོ་ཁྱེད་རང་འགྲོ་གི་རེད་པས། དེ་འདྲ་དྲི་དགོས་ན་ག་རེ། 你会去吗། 你会去吗། ཁྱེད་རང་འགྲོ་གི་རེད་པས་ཟེར་གི་རེད་བ། 你会去吗། གལ་སྲིད་འགྲོ་གི་རེད། འགྲོ་གི་ཡིན་ཟེར་ནས་ལབ་པ་ཡིན་ན། 我会去的 རེད་བ། 我会去 རེད་བ། གལ་སྲིད་ང་འགྲོ་གི་མིན་རེད་བ། ང་འགྲོ་གི་མ་རེད་ཟེར་ན། 我不会去། 我不会去 རེད་བ། ང་འགྲོ་གི་མ་རེད། རེད་བ། ཨ་ནི་ད་ནང་བཞིན། 他会不会去 རེད་བ། ཁོང་འགྲོ་གི་རེད་དམ་མ་རེད། 他会不会去། ཁོང་འགྲོ་གི་རེད་མ་རེད་ཟེར་ཞིག་རེད་བ། འགྲོ་སྲིད་ཀྱི་རེད་པས། འགྲོ་གི་རེད་པས་ཟེར་ཞིག་ད་ཁོང་འགྲོ་གི་མ་རེད་ལབ་པ་ཡིན་ན། 他不会去的 རེད་བ། 他不会去། ཁོང་འགྲོ་གི་མ་རེད། 他不会 ཟེར་ན་སྲིད་མ་རེད། མ་རེད་ཟེར་གྱི་རེད་བ། ད་不会 ཟེར་དགག་སྒྲ་སྦྱར་ཚར་བ་རེད་བ། 去的 ཟེར་ན་ཕྱིན་པ། འགྲོ་བ། ཁོང་འགྲོ་གི་མ་རེད་རེད་བ། 他不会去的。ད་ག་ནང་བཞིན་དུ་བྱས་ནས་ཨ་ནི། 他会吃什么། 他会吃什么། 他会 ཟེར་ཁོང་ག་རེ་ཆགས་ཀྱི་རེད་ཟེར་ར། 会 ཟེར་ད་ལྟ་ག་ཚོད་རེད། མ་འོངས་པའི་ཚིག་དེ་རྒྱབ་དགོས་ཀྱི་ཡོད་རེད་ར། 他会吃什么། 吃 ཟེར་ན་ཟ་བ། 什么 ཟེར་ག་རེ་ར། ག་རེ་ཟ་གི་ཡོད་བ། 吃什么། 他会吃什么། རེད་བ། ཁོང་ག་རེ་ཟ་གི་ཡོད་ན། རེད་བ། 他会吃什么呢？ ཡང་ན་他会吃什么？ ཨ་ནི་他会吃糌粑。 他会吃糌粑。 ཁོང་ཕལ་ཆེར་རྩམ་པ་ཟ་གི་རེད་ཟེར་བ། ཁོང་རྩམ་པ་ཟ་གི་རེད་ཟེར་གྱི་རེད་བ། འོ་དེ་འདྲས་ཅིག་会་བེད་སྤྱོད་བཏང་དགོས་རེད། ཨ་ནི་ད་ག་ནང་བཞིན་བྱས་ནས་你会帮助我吗？ 你会帮助我吗？ ཁྱེད་རང་ང་ལ་རོགས་པ་བྱེད་ཀྱི་ཡིན་པས། རོགས་པ་བྱེད་ཀྱི་རེད་པས་ཟེར་བ། 你 ཁྱེད་བྱས་ར། 会 ད་ཆགས་ཀྱི་རེད་པས། སྲིད་ཀྱི་རེད་པས། རེད་ཀྱི་རེད་པས་ཟེར་བ། 会帮助我吗？ 帮助 ཟེར་ན་རོགས་རམ་བྱེད་པ། རོགས་པ་བྱེད་པ། 我 ཟེར་ན་帮助我 ཟེར་ན་ང་ལ་རོགས་པ་བྱེད་པ་ར། 吗 ཟེར་དྲི་ཚིག་你会帮助我吗？ ཁྱེད་རང་ང་ལ་རོགས་པ་བྱེད་ཀྱི་རེད་པས། ར། རོགས་པ་བྱེད་ཀྱི་ཡིན་པས་ཟེར་གྱི། ཨ་ནི་ག་རེ། ངས་放心吧 རེད་བ། བློ་བདེ་པོ་བྱེད། 放心吧 རེད་བ། བློ་བདེ་པོ་བྱེད། 放心 རེད་བ། 我会帮助你的 རེད་བ། 我会帮你的 ཡང་ན་我会帮助你的。 ངས་ཁྱེད་རང་ལ་རོགས་པ་བྱེད་ཀྱི་རེད་ཟེར་ར། 我会帮助你的。 ངས་ཁྱེད་རང་རོགས་པ་བྱེད་ཀྱི་རེད་ཟེར་ར། འོ་དེ་འདྲ་ཅིག་འོ་ད་ང་ཚོ་གོང་དུ་ཞུས་པ་དེ་ཚོ་ཚང་མ་ལོ་ག་རེ་会 ཟེར་ཡ་དེ་གི་དཔེར་བརྗོད་རེད་བ། ག་རེ་ཟེར་དགོས་རེད། ཚིག་གྲུབ། 会 ཟེར་དུས་ཙམ་པ་ད་སྲིད་ཀྱི་རེད། དེ་འདྲ་ཅིག་རེད་ཀྱི་རེད་ཟེར་ཡ་ཅིག་མ་འོངས་པའི་སྟོན་བྱེད་ཀྱི་ཚིག་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་མ་འོངས་པའི་སྟོན་བྱེད་ཀྱི་ཚིག་ད་གིན་ངས་གོང་དུ་ཞུས་པ་ལྟར་དུ་བྱས་ནས། 未来 ཟེར་ཡ་དང་ཡང་ན་ག་རེ་以后 ཟེར་ཡ་དང་ད་ག་ནང་བཞིན་将来། དེ་དང་དེ་དང་དེ་ལ་སོགས་པ་གི་ད་ང་ཚོ་སང་ཉིན་ཟེར་ཡ་དང་ནི་གནངས་ཉིན་གཞེས་ཉིན། ད་ནངས་པར་སང་ཕོད་ཟེར་ཡ་དེ་ཚང་མ་ག་རེ། མ་འོངས་པའི་སྟོན་བྱེད་ཀྱི་ཚིག་ལ་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། སྐབས་ཐོག་གི་བྱ་ཚིག་ལ་འགྱུར་བ་མེད་པ་ན་ཁོ་རང་མ་འོངས་པའི་སྟོན་བྱེད་ཀྱི་ཚིག་ཁོ་རང་ད་ག་རང་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་དཔེ་ཆ་བཞག་ན་以后 ཟེར་བ་འདི་ལ་ག་འདྲས་ཟེར་བ་རེད། དཔེར་ན་以后的事情以后再考虑 རེད་བ། 以后的事情以后再考虑 ཟེར་དུས་ག་རེ། རྗེས་སུ་ག་རེ་རྗེས་མའི་གི་དོན་དག་ཟེར་བ། 以后的事情། 以后的 ཟེར་ན་以后 ཟེར་ན་རྗེས་སུ། 的 ཟེར་དུས་ཙམ་པ་འབྲེལ་སྒྲ། རྗེས་མའི་གི་རེད་བ། 事情 ཟེར་ན་དོན་དག་གནས་ཚུལ། 以后的事情以后再考虑། ག་རེ་རྗེས་མ། ཡང་བསྐྱར་再考虑 ཟེར་ན་ག་རེ་ཡང་བསྐྱར་བསམ་བློ་བཏང་དགོས་རེད་ཟེར་བ། རྗེས་མའི་གི་དོན་དག་རྗེས་མ་ཡང་རྗེས་སུ་ཡང་བསྐྱར་བསམ་བློ་བཏང་དགོས་རེད་ཟེར་བ། འོ་འདི་འདྲ་བྱས། ཨ་ནི་ད་ག་ནང་བཞིན། 未来 ཟེར་བ། མ་འོངས་པ་ཟེར་གི་རེད་བ། དེ་སྦྱར་སོང་བ་ན་未来我想当一名 ག་རེ་教师 དགེ་རྒན་ཡང་ན་医生 སྨན་པ་རེད་བ། ཨ་ནི་ད་ག་ནང་བཞིན་ག་རེ་佛学家 ནང་དོན་རིག་པ་སྨྲ་བ། ཨ་ནི་ད་ག་ནང་བཞིན་科学家 ཚན་རིག་པ། འོ་ད་ག་རེ་བྱས་པ་ན་ར། 未来我想当一名 རེད་བ། མ་འོངས་པར་ངའི་བསམ་པ་ལ་ཡ་ག་རེ་བྱེད་འདོད་ཡོད། 当一名 ཟེར་ན་གཅིག་བྱེད་ཀྱི་ཡིན་ཟེར་བ། ག་རེ་བྱེད་ཀྱི་ཡིན། ཨ་ནི་དགེ་རྒན་གཅིག་བྱེད་ཀྱི་ཡིན་ཟེར་བ། 未来我想当一名老师 ཟེར་ཅིག་ཨ་ནི་ད་ག་ནང་བཞིན་将来 ཟེར་ཡ་ད་གཅིག་པ་རེད། འབྱུང་འགྱུར་ཕྱིས་སུ་རེད་བ། ཕྱིན་ཆད་ཟེར་ཡ་ཅིག 将来做一名 ག་རེ། 我做一名 ཡང་ན་佛学家 ཡང་ན་ག་རེ་科学家 ཡང་ན་教师医生 གཅིག་པ་རེད་ར། 将来我做一名教师 མ་འོངས་པར་ང་དགེ་རྒན་ཅིག་ཡིན། འབྱུང་འགྱུར་ག་རེ་ང་དགེ་རྒན་ཅིག་བྱེད་འདོད་ཡོད། བྱེད་ཀྱི་ཡིན་ཟེར་ཡ་ཅིག་འོ་ད་དེ་དང་དེ་ལ་སོགས་པ་ད། གང་ལྟར་ཀྱང་དུས་མ་འོངས་པའི་སྟོན་བྱེད་ཀྱི་ཚིག་རེད་རེད་བ། ད་ག་རེ་ཟེར་རྒྱ་སྐད་ལ་དམིགས་བསལ་གྱི་ད་དུས་གསུམ་ཟེར་ཡ་དང་བྱ་ཚིག་དེ་འདྲས་ཅིག་དམིགས་བསལ་ཡོད་མ་རེད་པས། ཡོད་མ་རེད། ཡིན་ན་ཡིན་པ་ཡིན་ན་ཡང་ང་རང་ཚོ་དེ་འདྲས་སུ་ད་ཐག་གཅོད་ཀྱི་ད་ག་ཚོ་ངོས་འཛིན་ཐུབ་ཀྱི་ཡོད་རེད་བ། དེ་མ་གཏོགས་ང་ཚོ་བོད་ཡིག་དང་དབྱིན་ཇི་ནང་བཞིན་གྱི་བྱས་ནས་བྱ་ཚིག་ཁོ་རང་གི་སྟེང་དུ་ཨ་ནི་འཕོ་འགྱུར་དང་དེ་གཟུགས་ཀྱི་འགྱུར་བ་འགྲོ་གི་ཡོད་མ་རེད། དེ་ངས་ཁ་སྔོན་ཞུས་ཚར་བ་ཡིན། ཡང་བསྐྱར་ཡང་ནན་བཤད་ཞུ་ཡ་དེ་ཡིན། ཨ་ནི་གང་ལྟར་ཀྱང་སྐབས་ཐོག་གི་ཁོ་རང་སྐད་ཆ་གི་བརྗོད་གཞི་ག་རེ་ཡིན་པ་ཡིན་ན་དེ་མ་འོངས་དེ་ག་རང་ལ་ད་ག་རེ་ཟེར་དགོས་རེད། དུས་གསུམ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། འོ་ལ་ཡ་ཐུགས་རྗེ་གནང་རྣམ་པ་ཚོ། ད་དེ་རིང་ང་ཚོ་ཁྲིད་མཚམས་དེ་གར་བཞག་གི་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་བརྒྱུད་ལམ་འདིའི་ཐོག་ལ་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།